བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་ཞེ་ས་མ་ཞུས་ན་ཐུགས་བཀའ་བཀོད་གནང་བྱས། ཨ་ནི་རི་མོ་འདུག་སེ་བྲིས། སྲིད་པའི་འཁོར་ལོ་ཆ་ལྔ་པ་ཟེར་ཡ་དེ་འདུག་སེ་བྲིས་ཟེར་བཅོམ་ལྡན་འདས་རང་གིས་བཀའ་བཀོད་གནང་བྱས་བཀོད་པ་གནང་ཡིན་པ་རེད། བྱས་ནས་ཨ་ནི་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ། ད་མཐའ་འཁོབ་ཀྱི་རྒྱལ་པོ་གཅིག་གིས་ཨ་ནི་ཡུལ་དབུས་ཀྱི་ད་ངས་མཚན་དེ་ཡག་པོ་དྲན་མི་འདུག་ད་བྱས་ནས་ཨ་ནི་རྒྱལ་པོ་ཨུ་ཏྲ་ཡིན་ན་ཟེར་ན་བྱས་ནས་བ། མཐའ་འཁོབ་ཀྱི་རྒྱལ་པོ་གཅིག་གིས་ཨ་ནི་ཡུལ་དབུས་ཀྱི་རྒྱལ་པོ་གཅིག་ལ་ཡ་ཕྱག་རྟགས་པའི་རིན་ཐང་ཆེན་པོ་དེ་འདྲ་ཞིག་ད་ག་སོགས་རུ་བས་སྤྲད་བྱས། ཨ་ནི་ཡུལ་དབུས་ཀྱི་རྒྱལ་པོ་དེ་གིས་ད་ཕྱག་རྟགས་དེ་ཕྱག་ལན་རུ་ཅིག་ད་ཕར་ལག་རྟགས་ཀྱི་ལན་ཕར་སྤྲོད་ཡ་དེ་འདྲའི་གི་རིན་ཐང་ཆེན་པོའི་ཅིག་དངོས་པོ་ཅིག་མ་རྙེད་པ་བྱས་བྱས་ཁོ་རང་སེམས་ཁྲལ་བྱུང་བ་རེད། ཨ་ནི་བཅོམ་ལྡན་འདས་ལ་ཞུས་ཡིན་པ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་དེ་གལ་ཆེ་གི་མ་རེད། ཨ་ནི་སྲིད་པའི་འཁོར་ལོ་ཆ་ལྔ་པ་དེ་འདྲ་ཞིག་བྲིས། བཅོམ་ལྡན་འདས་བཀའ་བསྒོས་ན། བྱས་ནས་ཨ་ནི་འོག་དེ་ག་ཚིགས་བཅད་ཞིག་ཡོད་རེད། ཚིགས་བཅད་དེ་བཤད་བྱས། འདུག་ཟེར་ནས་ཨ་ནི་མཐའ་འཁོབ་རྒྱལ་པོ་དེ་རྒྱལ་པོ་ཨུ་ཏྲ་ཡིན་པ་ཡོད། ཨ་ནི་དེ་ཕར་རི་མོ་དེ་བྲིས་ནས་ཕར་བསྐུར། ཟེར་འདུག་སོང་ད། ཨ་ནི་ཡུལ་དབུས་ཀྱི་རྒྱལ་པོ་དེ་སྤྲོ་པོ་བྱུང་བྱས། ད་ཕྱག་རྟགས་དཔེ་མི་འདྲ་ཞིག་བསྐུར་ཡ་ཆེན་པོ་ཡིན་ཙང་ཕྱག་རྟགས་ལན་མི་འདྲ་ཞིག་བསྐུར་ཡ་ཆེན་པོ་ཡིན་ཙང་ཨ་ནི་སྤོབས་པ་རུ་ཏོག་ཙམ་རྙེད་བྱས་ཨ་ནི་ཕར་ལན་བསྐུར་ནས་ཨ་ནི་ངས་དེར་ཐུན་མོང་མ་ཡིན་པའི་ཕྱག་རྟགས་ལན་ཕྱག་རྟགས་འདུག་སེ་ཡོད། ད་ཨ་ནི་འདི་ད་ག་སེ་ཕར་ཨ་ནི་ཕར་ལེན་པས་འགྲིག་གི་མེད་པའི་དགའ་བསུ་ཞུས་བྱས། བསུ་བ་སེར་འཕྲེང་བྱས་བྱས་ཨ་ནི་ཕྱག་རྟགས་དེ་བཞེས་དགོས་ཡོད་ཟེར་འདུག་སེ་ལན་བཏང་ཡིན་པ་རེད། ཨ་ནི་གཞུག་གུ་ཕྱག་རྟགས་དེ་བོད་དངོས་གཞི་འབྱོར་བའི་ཁ་ཐུག་ལ་ཡ་ད་མཐའ་འཁོབ་རྒྱལ་པོ་འདུག་ག་ཨུ་ཏྲ་ཡིན་ན་རེད། རྒྱལ་པོས་ཨ་ནི་ཁྱེད་ཚང་དེ་རིང་ཨ་ནི་བསུ་བ་སེར་འཕྲེང་བྱེད་ཟེར་ཟེར་ལབ་ཤག་ཁ་ཕྱག་རྟགས་ག་རེ་བྱས་ན་བསམ་ནས། དེ་འདྲ་བྱུང་བ་རེད། ད་གཞུག་གུ་ཨ་ནི་ཕྱག་རྟགས་དེ་གང་ལྟར་རི་མོ་བྲིས་བཞག་པའི་སྐུ་ཐང་ཅིག་མ་གཏོགས་མེད་པ་རེད་ད། ཁྱད་མཚར་བསམ་པ་བྱས། ཨ་ནི་མར་རི་མོ་དེ་མར་ཀློག་བྱས། རི་མོ་དེ་མར་བལྟས་བྱས། མར་ཁ་ཕྱེ་བྱས་མར་བལྟས་ཡོང་དུས་ཙ་ནས། ཨ་ནི་སྲིད་པའི་འཁོར་ལོ་ཆ་ལྔ་པ་དེ་མར་འདུག་སེ་མཐོང་ཡོང་དུས། ཁོ་རང་སྔར་ནས་བག་ཆགས་ཡོད་བསྡད་པ་ཅིག་བག་ཆགས་ཡོད་བསྡད་པ་ཡིན་དུས་ཙ་ནས་ཨོ། མ་རིག་རྒྱུ་ལས་ཤིན་ཏུ་བྱུང་ཟེར་གསུངས་པ་ནང་བཞིན་བྱས་ནས་ད་མ་རིག་པའི་དབང་གིས་ཨ་ནི་ལས་བསགས་འདུག་འཁོར་བ་འཁོར་གྱི་ཡོད་པ། ད་སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་གསུངས་བསྡད་ཡག་གི་སྡུག་བསྔལ་བ། སྡུག་བསྔལ་བའི་ཕུང་པོ། ད་འདི་ལྡོག་ཡག་དེ་མ་རིག་པ་ལྡོག་པ་ལ་རག་ལས་ཀྱི་འདུག་ཟེར་ནས་དེའི་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལྡོག་གི་བསམ་བློ་ཞིག་འཁོར་ནས་དེའི་ཐོག་ནས་ཨ་ནི་ལམ་སྣ་ཟིན་པའི་ལོ་རྒྱུས། མཐར་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པའི་ལོ་རྒྱུས་དེ་འདྲ་ཡོད་རེད། བྱས་ནས་ད་བཅོམ་ལྡན་འདས་ཀྱིས་འདུལ་བའི་གཞུང་ནང་ལོགས་ལ་ཡ་ཨ་ནི་གཙུག་ལག་ཁང་གི་སྒོ་ཕྱོགས་འོག་ལ་ཡ་སྲིད་པའི་འཁོར་ལོ་ཆ་ལྔ་པ་དེ་བྲིས། ང་རང་ཚོ་ནམ་རྒྱུན་གཙུག་ལག་ཁང་ཕལ་ཆེར་ལ་ཡ་ད་སྲིད་པའི་འཁོར་ལོ་ཆ་ལྔ་པ་དེ་ཡོང་བསྡད་ཀྱི་འདུག་བ།